ད་བླ་མའི་རྣལ་འབྱོར་བླ་མའི་རྣལ་འབྱོར་ཟེར་ག་རེ་ཟེར་ན། བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་ཡ་ནི་ང་རང་ཚོ། དང་པོ་བླ་མ་སངས་རྒྱས་ཡིན་ལ་བལྟ། འདུ་བ་ནས་བླ་མ་སངས་རྒྱས་ཡིན་པར་བལྟ་བར་བ་ནས་མདོ་ནས་སངས་རྒྱས་དང་འདྲ་བར་བལྟ་རོགས། ང་ལ་སངས་རྒྱས་དངོས་བལྟ་བར་བ་སང་བལྟ་བར་བ་དེ་བལྟ་བལྟ་ནས། བླ་མ་སངས་རྒྱས་ཡིན་ལ་མཐོང་བ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཁྱད་པར་མེད་ཟེར། ང་ཚོ་བླ་མ་སངས་རྒྱས་བལྟ་ཐུབ་ཡོད་མ་རེད། བླ་མ་སངས་རྒྱས་དུ་བལྟ་ཡག་གི་རྟོགས་པ་རྒྱུད་ལ་སྐྱེས་ཡོད་ན་ནི་འགྲིག་རེད། བཀའ་བརྒྱུད་ལ་བཤད་རྒྱུ་ཡོད་རེད། བླ་མ་སྤྲུལ་སྐུ་བལྟ་ཐུབ་པས། བླ་མ་སྤྲུལ་སྐུ་བསྟེན་ནས་བླ་མ་སྤྲུལ་སྐུ་མཐོང་ཐུབ། བླ་མ་ལོངས་སྐུ་བསྟེན་བླ་མ་ངོ་སོ་ལོངས་སྐུ་དངོས་སུ་མཐོང་ཐུབ་པ་གྲུབ་ཆེན་གཙང་པ་རྒྱལ་རེད། བླ་མ་ཆོས་སྐུ་དང་ཆོས་སྐུ་དངོས་སུ་མཐོང་ཁོས་བླ་མ་དེ་མ་མཚན་གཞི་བཞག་ཡོད་རེད། དེ་ང་ཚོ་བླ་མ་སྤྲུལ་སྐུ་མཐོང་ཐུབ་མ་རེད། སྤྲུལ་སྐུ་བླ་མ་སངས་རྒྱས་ཡིན་པ་བལྟ་ཐུབ་ཡོད་མ་རེད། བླ་མ་སངས་རྒྱས་ཡིན་པ་མ་བལྟས་ན་ང་ཚོ་གྱོང་ཡོད་རེད། དེ་ག་བླ་མའི་རྣལ་འབྱོར་གསུངས་ཏེ། བླ་མའི་རྣལ་འབྱོར་ཟེར་ན་བླ་མ་དང་སངས་རྒྱས་བར་ཆོས་གཅིག་འདུག་བ། རང་གི་བླ་མ་དེ་ཚོ། དེ་ལ་ཐ་མལ་པའི་རང་ཚོ་བདག་ཏུ་བླ་མ་འདི་མཐོང་ཡོད་པ་དེ་ཐ་མལ་པའི་རྣམ་པ་དེ་ཚོ། དེ་ཚོ་བླ་མ་དེ་ཚོ་སངས་རྒྱས་ཡིན་པ་བལྟ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རང་རང་ལ་ཡ། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ང་རང་ཚོ་དོན་བྱེད་ཡོད་རེད། དོན་བྱེད་དུས་ང་རང་ཚོ་སངས་རྒྱས་གྲངས་ཀ་ཚུད་ཡོད་རེད། སེམས་ཅན་གྲངས་ཀ་ཚུད། ང་ཚོ་སྨྲ་ཡང་ཤེས། དོན་ཡང་གོ། སངས་རྒྱས་བསྟན་པ་ལ་འཇུག་མགོ་རབ་ཡག་ཐོག་ཅིག་བསྡད་རེད། དེ་དུས་ད་སྤྲུལ་པ་སངས་རྒྱས་དེ་རེད། སེམས་སྤྲུལ་པ་རེད། ང་ཚོ་བསྟན་གྱི་རེད། སེམས་ཅན་གྲངས་མེད་ལ་སངས་རྒྱས་ཀྱི་སྤྲུལ་པ་རེད། ང་ཚོ་བསྟན་གྱི་ཡོད་རེད། དེ་སྤྲུལ་པ་བཏང་ང་ཚོ་དེ་ལ་ཁྱེད་རྒྱབ་དེ་དེ་ལ་མ་ང་བའི་ཆེད་བཤེས་གཉེན་བསྟེན་ཚུལ་དང་པོ་མ་བསྟེན་པ་དེ་བསྟེན་ཀྱང་བསྟེན་ཚུལ་ལོག་ང་ཚོ་གྲགས་མི་འདུག་པ་རྐྱང་བྱས་ནས་མ་དམྱལ་བ་དུ་ཡག་གི་ལས་ཚར་བ། ལོ་ལ་དང་པོ་བཤེས་གཉེན་བསྟེན་ཚུལ་དང་བླ་མ་དང་པོ་བསྟེན་འོང་དུས་དང་། དང་པོ་བླ་མ་མ་བསྟེན་ན་ཉེས་དམིགས་བརྒྱད་ཡོད་པ། བླ་མ་བརྒྱད་མ་བསྟེན་ན། དེར་ལོག་ན་རྟོགས་པ་སྐྱེ་ཡ་ཡོད་མ་རེད། བླ་མ་མ་བསྟེན་ན། རེད་བ། རྫོགས་པ་སངས་རྒྱས་ག་ཚོད། བླ་མ་མ་བསྟེན་ན་ཉེས་དམིགས་བརྒྱད་ཡོད་རེད་བ། སངས་རྒྱས་གོ་འཕང་ལ་ཡོད་དབང་དང་ཨ་ནི་ག་ཚོད་ཚོགས་གཉིས་ཀ་མི་རྫོགས་པ་དེ་ད་ག་ཚོད་ཕན་ཡོན་བརྒྱད་པོ་དེ་ལོག་རྟོག་བརྒྱད་ཡོད་རེད། རྒྱལ་བ་ནས་བརྒྱུད་པ་བརྒྱུད་པ་དུས་དང་མི་དུས་པའི་སྡིག་སྒྲིབ་ཀྱི་མི་སོགས་པ་སངས་རྒྱས་ངོ་ཤེས་གོང་མེད་ལ་འགྲོ་བ་བསོད་ནམས་ཀྱི་ཚོགས་བདེ་བླག་ཏུ་རྫོགས་པ་ཟེར་ཚད་ནས་དུས་ཉིན་མི་ཧུམ་པ་ཟེར་དེ་མ་ཚར་ཆད་མ་བླ་མ་བསྟེན་པའི་ཕན་ཡོན་བརྒྱད་ཡོད་ད། འོ་དེ་གསུངས་སོ། དང་པོ་ང་རང་ཚོ་བླ་མ་མ་བསྟེན་ན་སངས་རྒྱས་སོགས་འདྲ་ཡོད། ད་ལྟ་ང་རང་ཚོ་སངས་མ་རྒྱས་དེ་བླ་མ་མ་བསྟེན་པ་བསྟེན་ཀྱང་ཡག་པོ་ཞིག་མ་བསྟེན་པ་ཡིན་ཙང་ད་མདོ་ལས་ནི་འཁོར་བ་ནང་ཡ་ནི་ལུས་དང་ལུས་དེ། དང་པོ་ནས་བླ་མ་སངས་རྒྱས་སུ་བལྟས་ཡོད་ན། དེ་ཚོ་ལུས་ཡ་ཡོད་མ་རེད། སྔོན་གྱི་བཀའ་གདམས་པ་དང་། བཀའ་བརྒྱུད་པ་དེ་ཚོ་ལ་སོང་དུས་དང་སོ་སོའི་བླ་མ་ཞིག་ཡི་དམ་དང་ཞེ་དྲག་གི་དེ་ཚོ་ཡོད་མ་རེད། མི་ལ་རས་པ་ཡ་དང་ང་ཡི་དམ་སྐྱབས་སུ་མཆི་ཟེར་ན་སངས་རྒྱས་སྐྱབས་སུ་མཆི་ཟེར་ན་མི་འདུག་བ། བླ་མ་མ་རེད་ཤོར་འདུག་ཅི་ག་ཚོད་ལ་མི་ངན་ལས་བླ་མ་མ་རེད་ཤོར་འདུག་གསུངས། བླ་མ་མ་རེད་ཅི་ག་ལ་རེད་འདི་ལ་སངས་རྒྱས་ཀུན་འདུས་ཆོས་ཀུན་འདུས་དམ་ཆོས་ཀུན་འདུས་སྐྱབས་གནས་ཀུན་འདུས་འདུས་འདུག་བ། དེ་ག་འགྲིག་གི་ཡོད་རེད། ང་ཚོ་དེ་ཚང་མ་འདུག་བླ་མ་ཡི་དམ་སངས་རྒྱས་ཟེར་བ་བ་བ་ཞུ་མ་རེད་ཆོས་ཀུན་འདུས་ཀྱི་དམ་ཚིག་ཁ་གྲངས་ལས་འདིར་བཟང་དང་། དོན་འདི་ལ་གཅིག་ཀྱང་མེད་ཟེར། བློས་བཀལ་སར་བཙལ་ནས་མི་ཡོད་མེད་ཟེར། བདག་དོན་བཙལ་ན། དེ་དང་རང་གི་བླ་མ་མ་བསྟེན་པའམ། བདག་དང་སེམས་ཅན་ཐམས་ཅད་གཅིག་པ་རེད། ག་རེ་ད་ལ་རེ་ནས་དམ་ན་ཡོང་ན་ཤེས་རེད། བདག་དང་སེམས་ཅན་ཐམས་ཅད་ནི་བའི་བཤེས་གཉེན་མ་བསྟེན་པའམ་བསྟེན་ཀྱང་བསྟེན་ཚུལ་མ་ལོག་པར་བརྟེན་ནས་འཁོར་བ་དང་ཡུལ་ཤིན་ཏུ་ཉམས་ནས། ད་ལྟ་བར་དུ་ཨ་ནི་ཁ་ཐུག་ལ་འཁོར་བ་ནང་ལ་ཡར་གཏོང་གི་ཡོད་པས། སྡིག་པ་ལ་ནི་ཁྱི་ཁྲག་འཐུང་བ་ནང་བཞིན་རེད། ཁྱི་ཁྲག་ལ་དགའ་བ་བ། ཁྱི་ཁྲག་ལ་རྔམ་པ་ནང་བཞིན་རེད། འདི་སྡིག་པ་བསགས་པ་ལ་ཁྱི་ཁྲག་ལ་རྔམ་པ་ནང་བཞིན་རེད། དགེ་བ་སྒྲུབ་ཡ་ལ་ནི་ཧ་ཅང་གི་དཀའ་ལས་ཁག་པོ། དགེ་བ་སྒྲུབ་ཡ་ལ་མགོ་ཀུན་སློང་ཡག་པོ་མེད་དུས་གཅིག་པུའི་དག་པ་གཅིག་མི་ཡོང་། ཀུན་སློང་བྱུང་ཀྱང་དངོས་གཞི་དེ་ལ་ཡང་ཉོབ་སེམས་དོན་དག་ཡིན། གལ་སྲིད་ཕྲན་བུ་བྱུང་ན་ཡང་དེ་བསྔོ་བ་བྱེད་མ་ཐུབ། ཏོག་ཙམ་ཡོད་ན་ཁོང་ཁྲོ་ཟིག་རྩོམ། ཡུན་རིང་ཞི་རྒྱས་ཟིག་རྩོམ། ལོག་འགྲེལ་ཟིག་རྩོམ། དགེ་བ་དེ་ལ་ང་རང་ཚོ་གོ་ཡ་རྒྱུན་ཡོད་མ་རེད། སྡིག་པ་དེ་ལ་ད་དུས་སང་ཐག་ཐག་ཐག་ཟེར་ནས་ཡར་ཐེན་གམ་གམ་གོ་ཚིག་ཟེར་ལབ་ཡིན་ན། ཚང་མ་ནས་གོམ་བདེ་བར་སྐུལ་ལྕག་བར་སྐུལ་ཡོད། བྱས་པ་ཡིན་ཙང་ང་རང་ཚོ་ཨ་ནི་དེ་གོང་དུ་ཡོང་ཞིང་དོགས་ཟོན་གོང་དུ་ཡོང་མ་ཆགས། དེ་ནི་བླ་མའི་རྣལ་འབྱོར་སོགས། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཡིན་ཁྱབ། མདོ་སྔགས་ང་ལ་ལམ་གྱི་སྲོག་བླ་མའི་རྣལ་འབྱོར་མེད་ན་ལམ་རྒྱུད་སྐྱེ་ཡོང་སྲོག་ཆད་དང་དབུགས་ཆད་དང་། ལམ་རྒྱུད་ལ་ཡོད་ཡིན་ན་བླ་མའི་རྣལ་འབྱོར་སྲོག་ཡིན་ཀྱང་སྲོག་བྱས་པ་ཡིན་ཙང་བླ་མའི་རྣལ་འབྱོར་བླ་མ་སངས་རྒྱས་རྡོ་རྗེ་འཆང་དང་བོ་རྡོ་རྗེ་གཅིག་འདུག་བ། བླ་མ་ཡི་དམ་བླ་མ་ཡི་དམ་དུ་སྐྱེ་བ་དེ་བྱིན་རླབས་ཆེ་བ་ཡིན་ཟེར། བླ་མའི་ངོ་བོ་བལྟ་བ་དེ་བྱིན་རླབས་ཉུང་བ་ཡིན་ཟེར། བླ་མ་བྱིན་རླབས་སངས་རྒྱས་བྱིན་རླབས་ཆེན་པོ་ཡིན་ནའི་བླ་མའི་ངོ་བོ་མ་བལྟས་ན་བྱིན་རླབས་ཚུར་འཇུག་ཐུབ་ཡོད་མ་རེད། སངས་རྒྱས་ལ་བྱང་ཆུབ་སེམས་དཔའ་བྱིན་རླབས་ཆེན་པོ་རེད་བ། བྱིན་རླབས་ཆེན་པོ་རེད་དེ་རང་ལ་བླ་མའི་ངོ་བོ་མ་བལྟས་ན་བྱིན་རླབས་འཇུག་ཡོད་མ་རེད། ཉི་མའི་མེ་སྲེག་རབ་ཚ་ཡང་མེ་ཤེལ་མེད་ན་མེ་མི་འབྱུང་། གནམ་ནས་ཉི་མ་ཚ་པོ་ཞིག་ཤར་བ་དེ་འོག་ལ་དྲོད་ཤིང་མེ་ཤེལ་མེད་ན་དེ་འོག་ལ་མེ་ཚིག་ཐུབ་མི་འདུག་བ། སངས་རྒྱས་རྒྱལ་སྲས་རྒྱལ་ཐམས་ཅད་ཀྱི་སེམས་ཅན་གྱི་དོན་དག་བྱེད་ཡོད་དེ་བར་དེ་བླ་མ་དེ་མ་བྱོན་ན་འཇུག་ཐུབ་པ་མ་བྱིན་རླབས་ཀྱི་སྒོ་འཇུག་པ་མ་རེད། དེ་ང་ཚོས་དུས་ཐོག་ནས་ཁ་ནས་ང་ཚོས་སྐལ་བ་བཟང་པོ་རེད་བ། བྱིན་རླབས་འཇུག་པ་བླ་མའི་བཀྲ་ཤིས་ཤོག་དངོས་གྲུབ་སྟེར་བ་ཡི་དམ་བཀྲ་ཤིས་ཤོག་བར་ཆད་སེལ་བ་ཆོས་སྐྱོང་བཀྲ་ཤིས་ཤོག་བ། བ་བྱས་ཙང་བྱིན་རླབས་འཇུག་པ་དེ་བླ་མའི་ཁོང་ནས་འཇུག་དགོས། ཐ་ན་བླ་མའི་བྱིན་རླབས་འཇུག་དགོས་ན་བླ་མ་བྱིན་རླབས་ཆེན་པོ་རེད་ལབ་ན། བླ་མའི་བྱིན་རླབས་ཆེ་ཆུང་སྐད་ཆ་མེད་ཟེར་བ་རེད། རང་ལ་རག་ལས་ཡིན་ཟེར་བ་རེད། བླ་མ་བྱིན་རླབས་ཆེ་ལ་དངོས་ལ་མ་ཡིན་རང་ལ་རག་ལས་ཟེར་བ་རེད། རང་གི་བླ་མ་མི་བསྟེན་ན་མིའི་བྱིན་རླབས་འཇུག་རེད། བླ་མ་ཁྱི་བསྟེན་ན་ཁྱིའི་བྱིན་རླབས་རེད་བ། བླ་མ་བྱང་ཆུབ་སེམས་དཔའ་བསྟེན་ན་བྱང་ཆུབ་སེམས་དཔའི་བྱིན་རླབས་འཇུག་རེད། བླ་མ་སངས་རྒྱས་བསྟེན་ན། བླ་མ་སྤྲུལ་སྐུ་དང་སྤྲུལ་སྐུའི་བྱིན་རླབས། ལོངས་སྐུ་དང་ལོངས་སྐུ། བླ་མ་ཆོས་སྐུ་དང་ཆོས་སྐུའི་བྱིན་རླབས་འཇུག་རེད། བླ་མ་སངས་རྒྱས་དངོས་ཡིན་ན་འདྲ་མ་ཡིན་ན་རང་གི་ངོས་ནས་དེ་གའི་རང་ལ་རག་ལས་ཡིན་ཟེར་བ་རེད། བླ་མ་སངས་རྒྱས་དངོས་ཀྱིས་རང་འདི་ལ་ཕན་ན་ཡང་སངས་རྒྱས་མ་བསྟེན་ན་ཡང་ན་བྱིན་རླབས་འཇུག་པ་མེད་རེད། སངས་རྒྱས་དངོས་མ་ཡིན་ན་ཡང་རང་ལ་སངས་རྒྱས་བསྟེན་ཡང་ན་བྱིན་རླབས་འཇུག་པ་རེད། དེའི་ལུས་ལ་ཞུགས་པ། རང་དགེ་བའི་བཤེས་གཉེན་གྱི་ཆོས་ཀྱི་སྦྱོར་བ་ཚོགས་དེའི་ལུས་ལ་ཞུགས་ནས་གྲོལ་བ་ལ་འཆི་བ་མེད། རང་དགེ་བའི་བཤེས་གཉེན་ཚེ་ཚད་ཡིན་ན་དེའི་ལུས་ལ་མ་ཆོས་ཀྱི་སྦྱོར་བ་ཚོགས་ཐམས་ཅད་མ་ཞུགས་བྱས་ཆོས་ཁ་ལེན་དགོས་རེད། དེའི་ལུས་ལ་ཞུགས་ནས་ཆོས་པ་མེད། ད་བླ་མའི་རྣལ་འབྱོར་དེ་གནད་འགག་ཅིག་ཤེས་དགོས། དེ་འདྲ་ཡིན་ན་ནི། བླ་མ་ཡིན་གཅིག་མིན་གཅིག་དགོས་ནི་ཏོ་ཤེས་ཐུབ་ལས་བླ་མ་ཡོད་རེད་ལབ་ན། བླ་མ་ཅང་མི་འདུག་དགེ་རྒན་མི་འདུག་དགེ་རྒན་ཡོད་རེད། ཆོས་ཀྱི་སྦྱོར་བ་ཚོགས་ཟེར་བ་ཐམས་ཅད་ལ་ཀྱང་དགེ་རྒན་ཙམ་བྱུང་བ་རེད། བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཡོད་མ་རེད་ཟེར། བླ་མ་མེད་པའི་སྔ་རོལ་ན་སངས་རྒྱས་ཟེར་བ་མེད་ཡང་ན་ཆོས་ཀྱི་སངས་རྒྱས་དོན་དུ་བླ་མ་དག་ལ་བརྟེན་ནས་བྱུང་། བླ་མ་ལ་མ་བརྟེན་པ་སུ་ཞིག་ཡང་འགྲོ་ས་མ་རེད། ཨོ་ཚེ་ང་ཚོ་བླ་མ་བསྟེན་བསྟེན་པ་ཙམ་མ་ཟད་ནི། བསམ་པའི་ཚུལ་ནས་བསྟེན་པ་རེད། བསམ་པའི་བསྟེན་ཚུལ་སྦྱོར་བའི་བསྟེན་ཚུལ་རེད་བ། བླ་མ་བསྟེན་ཕན་ཡོན་བརྒྱད། མ་བསྟེན་པའི་ཉེས་དམིགས་བརྒྱད། ཡོད་རེད་བ། བསྟེན་པ། བསྟེན་ཚུལ་ལོག་ན་ནི་སྡུག་པོ་རྐྱང་ཡོད་བ། དེ་མ་འགྲོ་ས་རྫིག་ཐབས་ཡོད། ཆོས་བྱེད་ཀྱང་དམྱལ་བར་འགྲོ་བ། མཚན་མོ་ཟས་ཟ་ལོང་ན་ཉི་མ་གཉིས་ལ་ཡོང་མེད་པའི་དམྱལ་བར་འགྲོ་བ་འདྲ་གསུངས། ཆོས་སངས་རྒྱས་དགེ་བཤེས་གཉིས་ཕུང་པོ་རེད་ཟེར་བས། ངན་སོང་མ་འདམ་ལ་ལྷུང་རེད་ཟེར་ནས་ནད་གདོན་གྱིས་སྲེག་གི་རེད་ཟེར། བཀྲ་མ་ཤིས་པ་རྐྱང་རྐྱང་ཞིག་མེད་པ་བཤེས་གཉེན་གྱིས་ལོག་ན། སྐུ་གཟུགས་དང་བཀྲ་མི་ཤིས་ཟེར་གང་འགྲོ་ལ་བཀྲ་མི་ཤིས་ཟེར་ཡོང་བ་དེ་ནང་བཞིན་རེད་ནི། བྱས་ཙང་ང་རང་གི་དགེ་བཤེས་གཉེན་བསྟེན་ཚུལ་དེ་ད་དེ་དང་བླ་མ་གཅིག་སྐད་གྲགས་མིང་ཆེན་པོ་དེ་ཚོ་བསྟེན་ཚུལ་དཔེར་དྲག་གི་རེད། ཆེན་པོ་རེད་ལ་མིའི་བླ་ཆ་ཚང་། ཁོ་རེ་བར་གྱི་དེ་ལྟར་ཐུགས་སོ་སྐྱེ་ཡོད་མ་རེད། རང་གི་ཤོག་ཁུངས་ནང་ཡོད་པའི་ད་ག་ག་ལང་ཆེན་དང་ད་དགེ་རྒན་དང་བ་ཅག་དགེ་རྒན་དེ་ཚོ་ལ་དེ་ནས་འདྲ་མཉམ་གཅིག་དེ་ནས་བར་གྱི་བར། ལམ་ཡང་ཡོད་རེད། ད་བླ་མ་ཚུལ་ཁྲིམས་གང་ལྟར་ཤིང་གི་བའི་གྲྭ་པར་སྐོམ་ཆེན་རང་འདུག་པའི་དགེ་རྒན་དེ་ལ་ཡང་ནི་ཤིང་གི་མ་བལྟས་པ་བྱས་ནས་ཨེ་ད་ལས་ཁག་པོ་ཡོད་རེད། དེ་ད་བླ་མའི་རྣལ་འབྱོར་ཟེར་མཁན་དེ་ལམ་གྱི་སྲོག་ཡིན། དེ་ཙང་ཡིན་པས་ང་ཚོ་ད་ཁག་པོ་སྐྱབས་གནས་ཀུན་འདུས་བུ་གའི་ལྟ་བ། ང་རང་རྒྱུད་ལ་ཡང་དགེ་བ་དེ་ཡོད་རེད་པ། དེ་སངས་རྒྱས་ཀྱི་ཕྲིན་ལས་རེད། བྱ་བ་ཡུལ་ལ་ཡོད་པའི་ཕྲིན་ལས། བྱེད་པ་པོ་ལ་ཡོད་པའི་ཕྲིན་ལས། བྱ་བ་ཡུལ་ལ་ཡོད་པའི་ཕྲིན་ལས་དང་བྱེད་པ་པོ་ལ་ཡོད་པའི་བྱེད་པ་པོ་ལ་ཡོད་པའི་ཕྲིན་ལས་དེ་སངས་རྒྱས་ཡོད་ནས་ཐུགས་རྒྱུད་ལ་མངའ་ཐུབ་པ། ང་རང་རྒྱུད་སངས་རྒྱས་ཀྱི་ཕྲིན་ལས་རེད། སངས་རྒྱས་ཀྱི་ཕྲིན་ལས་མི་དེ་ནི་རང་གི་བདག་རྐྱེན་ཡེ་ཤེས་ཆོས་སྐུ་དེ་ནས་བྱུང་བ་རེད་བ། ང་རང་རྒྱུད་དགེ་བ་དེ་ཡེ་ཤེས་ཆོས་སྐུ་བདག་རྐྱེན་དེ་ནས་བྱུང་བ་རེད། ཡེ་ཤེས་ཆོས་སྐུ་དེ་སུའི་ཡེ་ཤེས་ཆོས་སྐུ་བྱ་བ་ཟེར་ན་རང་གི་དགེ་རྒན་གྱི་ཡེ་ཤེས་ཆོས་སྐུ་བྱ་བ་རེད་མ་གཏོགས་སངས་རྒྱས་གཞན་དག་བྱ་བ་མེད་རེད། འོ་བྱས་པ་ཡིན་ཙང་རང་གི་དགེ་བ་དེ་རང་གི་དགེ་རྒན་གྱི་ཡེ་ཤེས་ཆོས་སྐུ་བྱ་བའི་རྒྱུ་ནས་བྱུང་བ་ཡིན་ཙང་། རེད་བ། ལམ་རིམ་ནང་ལ་ཡང་ངོ་མ་བཤད་འོང་དུས་ཙང་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་བྱ། མགོ་བཤེས་གཉེན་བསྟེན་ཚུལ་དེ་ལམ་རིམ་གྱི་རྟོགས་པ་ཆ་ཚང་སྐྱེས་མ་སྐྱེས་དེ་བཤེས་གཉེན་བསྟེན་ཚུལ་རག་ལས་རེད་ཟེར། ལམ་གྱི་རྩ་བ་ཟེར། ཤིང་དེ་རྩ་བ་ལས་བཟང་པོ་ཡོད་ན་དེ་སྡོང་པོ་ལས་མར་འབྲས་བུ་སྐྱེ་གི་རེད་བ། ཤིང་གི་སྡོང་པོ་ནང་ལ་ཤིང་ཡང་འབྲས་བུ་དེ་ལོ་ཏོག་ལ་ད་ཤིང་ཏོག་སྐྱེ་ཡ་དེ་རྩ་བ་དེ་རྩ་བ་སྡོང་པོ་དེ་རྩ་བ་དེ་རག་ལས་རེད་བ། དེ་ཡིན་ན་དགེ་རྒན་ལ་རག་ལས། དེ་དང་རང་འདི་ལས་ང་རང་ཚོ་ཡི་གེ་ད། དགེ་བའི་བཤེས་གཉེན་ལམ་གྱི་སྲོག་ལྟ་བུ་བྱས་ནས་བསྟེན་དགོས་པ་ཡིན་ན་བླ་མའི་རྣལ་འབྱོར་ཟེར་ནས་གནད་འགག་ཆེ་པོ་བརྩི་དགོས། བྱིན་རླབས་གཉིས་ལྡན་འཇུག་པ་བླ་མའི་རྣལ་འབྱོར་པ་ཁྲིད། བླ་མ་མེད་ན་བྱིན་རླབས་འཇུག་ཡོད་མ། བླ་མའི་བྱིན་རླབས་བླ་མའི་རྣལ་འབྱོར་བྱིན་རླབས་འཇུག་དགོས་ཟེར། ཡང་དེ་ལ་ཡང་བླ་མའི་རྣལ་འབྱོར་དེ་ལ་ཡང་ད་མང་པོ་བཤད་ན་རྒྱ་ཆེན་པོ་ཞིག་བཤད་འདུག་བ། བདེ་ཆེན་སྙིང་པོའི་ནང་ཁྲིད་ནང་ལ་ཡང་བླ་མའི་རྣལ་འབྱོར་ཁ་ཐུག་ལ་ཡང་བྱིན་རླབས་འཇུག་པའི་སྐད་ཆ་མང་པོ་བཤད་ཡོད། རང་ང་སྣང་བ་ལ་ངེས་པ་རེ་ཤིང་འཇུག་པའི་ཁ་ལམ་དུ་བཤད་འདུག་བ། ཁྱེད་རང་ཚོས་དེ་རྣལ་འབྱོར་མའི་ཁྲིད་འདུག་བ། དེ་ནང་ལ་དེ་བླ་མའི་རྣལ་འབྱོར་ཁ་ཐུག་ཏུ་ཁྲིད་རྒྱས་པ་དང་ཀློག་ན་ཧ་གོ་ད་ག་ན་མེད་ལ་བཟོ་ཡོད་མ་རེད་བ། ཇི་ལྟར་རྣལ་འབྱོར་མའི་ཁྲིད་དེ་ལ་ང་ཚོ་ཁྲིད་ཞུ་རྒྱུ་སུའི་ཐོག་ལ་ཞུ་གི་རེད་ཟེར་ན། རྟ་ཕོ་རྡོ་རྗེ་འཆང་གི་གསུང་མི་འགྲུལ་ཤེས་ན་ཐིམ་པའི་ཟེར་མཁན་ཞིག་དངོས་གཞིའི་ཐོག་ཁྲིད་ཉིན་ཐོག་ཞུ་གི་རེད། ད་ལྟའི་བདེ་ཆེན་སྙིང་པོ་དེ་ཁྲིད་དེ་དགེ་བཤེས་བློ་བཟང་གྲགས་པའི་སྔོན་མ་ཡི་གེ་རྣམ་འགྲེལ་ཟིན་བྲིས་ཀྱང་ཟེར་ཡག་པོ་ཞུ་བ། འོ་དེ་བླ་མ་ཚོས་ཇི་ལྟར་ཐུགས་ཁུར། ཇི་ལྟར་ཞྭ་ལུའི་ཁྲིད་དགོས་པ་རེད། མཐའ་ཅན་གྱི་ཁྲིད་དགོས་པ་རེད། ཐུགས་ཅན་གྱི་ཁྲིད་དགོས་པ་རེད། རྣལ་འབྱོར་མའི་ཁྲིད་འདྲ་མི་འདྲ་མང་པོ་རེད། ཞྭ་ལུའི་ཁྲིད་དེ་ཁྲིད་རྒྱས་ཐག་ཆོད་ཡོད་རེད། དེ་ཡིན་ན་ད་ཁོང་ཚོ་དེ་ན་བལྟས་བལྟས་ཐག་ཆོད་འདྲ་གི་ཡོད་མ་རེད། བལྟས་བལྟས་མི་འདྲ་མི་འདྲ་མི་འདྲ་ཡོད་རེད། གཅིག་ནང་དུ་གཅིག་ནང་གཉིས་བལྟས་བལྟས་ཁ་བས་མི་མཐུན་པ་བལྟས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 ་ཡོད་དེ་གང་ག་བལྟ་གང་ནང་དུ། དེ་ལ་ད་དང་པོ་བླ་མ་སྐྱེ་བའི་ཞལ་བཞེས་ཟེར། ཞལ་བཞེས་གསུམ་པོ་ནི་དང་པོ་བླ་མ་སྐྱེ་བའི་ཞལ་བཞེས་རེད། བླ་མ་སྐྱེ་བའི་ཞལ་བཞེས། དེ་བླ་མ་གང་འདྲ་སྐྱེ་བའི་ཟེར་ན་ད་ང་མི་གི་ཐད་རེད་པ་ནི་ང་ཚོ་མི་གི་རྒྱལ་གྱི་འདུལ་བ་རིན་པོ་ཆེ་གི་མ་རེད། རང་ང་ས་མ་རེད་བ། ག་ཚོད་གཉིས་སུ་ཡེ་ཤེས་རེད་བ། ཞལ་གང་གྲུ་བཞི་སྐོར་གྱི་རྒྱན་ཐོག་ཡོད་ཡོངས་རྫོགས་སེམས་ཅན་རྒྱལ་གྱི་འདུལ་བ་རིན་པོ་ཆེ་ཁྲིད་རུང་། ངའི་རྩ་བའི་བླ་མ་སངས་རྒྱས་རྡོ་རྗེ་རྣམ་པ་གི་སྐུ་ནོར་ཞིང་སངས་རྒྱས་རྡོ་རྗེ། རྡོ་རྗེ་འཛིན་པ་སངས་རྒྱས་རྡོ་རྗེ་ཆོས་སྐྱེ་བ། སངས་རྒྱས་རྡོ་རྗེ་སེམས་སྐྱེས་ན་ཁོ་གསུང་རྡོ་རྗེ། གསུང་རྡོ་རྗེ་དེ་ང་རང་ཚོ་རྒྱུད་ལ་སངས་རྒྱས་ཀྱི་ཆོས་གསུངས་པ་ལས་ལོགས་སུ་སེམས་ཅན་དོན་བྱས་མེད་རེད། སངས་རྒྱས་ཀྱི་བསྟན་པ་ཡོད་མ་ཡོད་ཟེར་མཁན་དེ་ ཆོས་བཤད་ཉན་བྱེད་ཀྱི་རྒྱུ་མཚན་དེ་ཕར་གྱི་ལམ་སེང་དང་སངས་རྒྱས་བསྟན་པ་ཡོད་རེད། བསླབ་དགོས་འདུག་ན། བསླབ་དགོས་མི་འདུག་ན་ཆོས་ཡོད་མ་རེད། འདི་འཛམ་བུ་གླིང་གི་བསྐལ་པ་སྟོང་དུས་དང་ཉོན་དུས་དང་རང་མགོ་ཡོད་རེད། ཡོད་དུས་ཁོ་ཚོས་ཆོས་དགོས་པའི་ཤེས་ཀྱི་མ་རེད། ལག་བསྟན་གྱི་མ་རེད། བྱས་ཙང་ཨ་ནི་ཆོས་སངས་རྒྱས་བསྟན་པ་མེད་ཟེར་ཏེ། ཇི་ལྟར་ན་ཁོང་ཚོའི་རྒྱུད་ལ་སངས་རྒྱས་བསྟན་པ་ཡོད་རེད་བ་ནི། ཉན་ཐོས་དགྲ་བཅོམ་པ་ཡོད་རང་རྒྱལ་དགྲ་བཅོམ་པ་ལ་སངས་རྒྱས་བསྟན་པ་མེད་འདུག་པ། བསྟན་པ་མེད་པའི་ཚུལ་གྱིས་ཐུགས་ཟིན་པའི་འཕགས་པ་རང་རྒྱལ་ཉིད་ལ་སྐྱབས་སུ་མཆི། བསྟན་པ་མེད་དུས་ཙང་རང་རྒྱལ་འདུག་པ། བསྟན་པ་མེད་ཁར་རང་རྒྱལ་གྱི་བསྟན་པ་ཡོད་རེད་བ་ནི། ཞེས་གསུངས་པ་ཞིག་ལབ་ན་ཆགས་མ་སོང་། རང་རྒྱལ་རེད། སྒོམ་རྒྱག་རྒྱག་མ་ཤེས་ཁ་ནས་ཆོས་ཤོད་ཟེར་དགོས་པ། ཕྱི་ལ་ཕྱི་ནས་ཆོས་ལབ་དགོས་ཟེར་དགོས་པ། བྱས་ཙང་ང་རང་ཚོ་ད་ཆོས་བླང་མཁན་ཞིག་ལ་བྱུང་དགོས་ད་དེ་དགོས་པ་ཡིན་ཙང་། ཆོས་བླང་མཁན་དེ་ལ་བླ་མའི་གསུང་དེ། བླ་མའི་བཀའ་བཞིན་སྒྲུབ་པར་བྱིན་གྱིས་རློབས། བླ་མའི་བཀའ་བཞིན་བླ་མའི་གསུང་རེད། བླ་མའི་གསུང་བཞིན་སྒྲུབ་པ་དེ་དཀའ་ལས་ཁག་པོ་རེད། བླ་མའི་གསུང་བཞིན་སྒྲུབ་པ་དང་སངས་རྒྱས་གཉིས་ཀྱི་མིང་རེད། བླ་མའི་གསུང་དེ་སངས་རྒྱས་རེད་བ། སངས་རྒྱས་ཚུལ་ཁྲིམས་དེ་སངས་རྒྱས་རེད་བ། འོ་བྱས་པ་ཡིན་ཙང་བླ་མའི་བཀའ་བཞིན་སྒྲུབ་པར་བྱིན་གྱིས་རློབས་གསུངས་ཏེ་བཀའ་བཞིན་དེ་སྒྲུབ་དང་། ཇི་སྐད་སྨྲས་པ་དེ་བཞིན་གཤེགས། ཚིག་ཐུབ་ན་ད་འགྲིག་ཚར་བ་རེད། ང་ཚོས་ཇི་སྐད་སྨྲས་པ་དེ་བཞིན་གཤེགས་དགོས་པ། སངས་རྒྱས་ཀྱིས་ཇི་སྐད་སྨྲས་པ་དེ་བཞིན་དེ་བཞིན་བདག་གིས་ཞུས་ཡིན་ལམ་དེ་བྱས་ཚར་ན་ད་བཀའ་བཞིན་སྒྲུབ་ན་སངས་རྒྱས་ཚར་བ། འོ་བྱས་པ་ཡིན་ཙང་ད་བཀའ་བཞིན་དུ་སྒྲུབ་ནུས་ཡ་ལ་སྨོན་ལམ་རྒྱག་ཆ་ཚང་གྲུབ་པ་ད་སངས་རྒྱས་པ་དེ་ཉུང་རེད། འོ་བྱས་ཙང་ད་བླ་མའི་དེ་གསུང་དེ་རྩ་ཆེན་པོ་ཡིན་ཙང་དེ་གསུང་རྡོ་རྗེ་སངས་རྒྱས། བླ་མ་གསུང་རྡོ་རྗེ་དེ་སངས་རྒྱས་རྡོ་རྗེ་ཆོས་ཡིན་ཟེར། བླ་མ་ལ་ཕྱི་ནང་གསང་གསུམ་རེད། ཕྱི་ལ་དཔའ་བོ་རྡོ་རྗེ་ཆོས་དགོས་མ་རེད། ནང་དུ་བྱས་ན་སངས་རྒྱས་རྡོ་རྗེ་ཆོས་རེད། གསང་བ་བྱས་ན་རྒྱལ་བ་རྡོ་རྗེ་འཆང་གི་ཡོན་ཆབ་རེད། འོ་དེ་བླ་མ་ཕྱི་ནང་གསང་གསུམ་ཟེར། ད་ལྟའི་ནས་ང་ཚོ་སྐྱེས་ཡོང་དུས་ཙང་། དངུལ་ཆུ་ཡིན་ན་དངུལ་ཆུ་མ་རེད་དེ། གལ་ཆུ་ཡིན་ན་ས་ཆེན་ཁོང་ཚོའི་ལུགས་ལ་ཡ། དཔའ་བོ་རྡོ་རྗེ་ཆོས་ཅེས་པ་རེད། དཔའ་བོ་རྡོ་རྗེ་འཆང་དང་དེ་དེ་བཞིན་མ་རེད། འདི་དུས་ཚོད་ཚབས་ཆེན་འདི་ཁ་ཤས་ཀྱི་རྒྱུད་ལ་ཡ། སངས་རྒྱས་རྡོ་རྗེ་འཆང་ཅེས་པ་རེད། ཁ་ཚོ་དཔའ་བོ་རྡོ་རྗེ་ཁ་ཚོ། སངས་རྒྱས་རྡོ་རྗེ་ཆོས། སངས་རྒྱས་རྡོ་རྗེ་ཆོས་ཟེར་མཁན་རྡོ་རྗེ་དང་དྲིལ་བུ་འཛིན་པ་ཅིག་རྡོ་རྗེ་འཆང་ནང་བཞིན་ཡིན་པ་ལ་སྐུ་མདོག་དམར་པོ་ཞིག་འདུག་ཨ། འོ་དེ་གསུང་རྡོ་རྗེ། འོ་བྱས་ཙང་ད་བླ་མ་སྐྱེ་ཡ་རེད། ད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་དང་རང་གི་བླ་མའི་ངོ་བོ་ཡིན་གྱི། དེ་སངས་རྒྱས་ཆོས་རྡོ་རྗེ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ཡིན་གྱི་ཅིག་སྐྱེ་དགོས། དེ་བླ་མ་ཆོས་ན་ཡོད་རེད་བ། ཡོན་ཏན་ཞུ་མ་ཐོན་བླ་མའི་ཡོན་ཏན་མང་པོ་ཞིག་དྲན་དང་པོ་དེ་ནི། འདུལ་བའི་ཡོན་ཏན་ཁྲིད་དེ་ནས་ནི་ད་ལོ་དེའི་རྗེས་ལ་ཡང་ནི། རེད་བ། ཐེག་པ་ཆེན་པོའི་བདེ་གཤེགས་ཡོན་ཏན་དྲན། དེའི་རྗེས་ལ་ཡང་རྡོ་རྗེ་སློབ་དཔོན་གྱི་ཡོན་ཏན་དྲན། དེ་ནས་མ་ནི་བླ་མའི་བཀའ་དྲིན་པས་དུས་གསུམ་སངས་རྒྱས་ཐམས་ཅད་ལས་ལྷག་པའི་བཀའ་དྲིན། སྒོས་ཤཱཀྱ་ཐུབ་པ་ལས་ལྷག་པའི་བཀའ་དྲིན། དེ་ནས་ཐམས་ཅད་ཀྱི་ནི་བཀའ་སོགས་ད་དུས་མ་དཀྱིལ་འཁོར་རྒྱ་མཚོའི་མངའ་བདག་ཡིན་པས། དུས་མཐའི་ཁྱབ་བདག་རྒྱ་མཚོའི་མངའ་བདག་ཡིན་པ། དེ་གའི་ལྷན་སྐྱེས་ཀྱི་དོན་གྱི་བླ་མ་ངེས་དོན་གྱི་བླ་མ་ཡིན་པ། མང་པོ་ཞིག་མ་གསོལ་བ་བཏབ་ཚར་དུས་དང་རྡོག་རྡོག་འདི་དག་ནི་ཁྱོད་བླ་མ་ཡིན་ལ་ཁྱོད་ནི་བླ་མ་ཡིན་རེད་ཡིན་དུ་མ་རེད་ཟེར། དེ་སྐྱབས་གནས་ཀུན་འདུས་རེད་ཤག་ཟེར་ལམ་དུ་ཁྱོད་ནི་བླ་མ་ཁྱོད་ནི་ཡིན། ཟེར་འདུག་བ། འོ་ད་བྱེད་དུས་ད་མདོར་བསྡུས་ན་ཁྱེད་བླ་མ་ཟེར་འདི་ཡིན། ཁྱོད་ནི་བླ་མ་ཁྱོད་ནི་ཡིན་ཀྱང་། རིམ་པར་བྱོན་ལ་ཐུགས་ཀྱི་ཚིག་རྐྱེན་གྱི་གྲོགས་ཀྱི་བར་ཆད་འོང་ཟེར་འདུག་བ། འོ་དེ་ལབ་དུས་ཙང་ཚང་མ་འདུས་འདུག་བ་ག་རེ་བཤད་ཡོད། དེ་དམ་ཆོས་སྐུ་དུས་སངས་རྒྱས་ཐམས་ཅད་འདུས་པ་དང་དུ་བསྐུལ་འདུག་བ་ཁ་ནས། དེ་དམ་དང་དུ་འདུས་གོ་ཡོད་མ་རེད། ཡི་དམ་ཁ་ཁ་ཅིག་བླ་མ་ཁ་ཁ་ཅིག་ཆོས་སྐྱོང་ཁ་ཁ་ཅིག་དེ་ང་ཚོ་དཀའ་ལས་ཁག་པོ་རེད། ཆོས་སྐྱོང་ཆུང་མ་ཅིག་ཁ་ཁ་ཅིག་བླ་མ་ཁ་ཁ་ཅིག་རྐང་པ་ནས་རོ་རོ་བ། དེ་སྐྱབས་གནས་ཀུན་འདུས་བླ་མ་ཅིག་ཡག་པོ་ཡོང་གི་རོ་རོ་བ། མ་ཐུག་ཟེར། ད་ནམ་རྒྱུན་ང་ཚོ་དེ་རེད། ད་བླ་མ་ལ་ཁ་ཤས་ལ་ཡ་ང་དད་པ་ཆེ་ལོས་ཡོད་རེད་བ། དད་པ་ཆེ་ལོས་དེ་བཀའ་དྲིན་ཆེ་ལོས་དེ་རྟོགས་པ་དང་མཉམ་པ་རེད། ཅི་ལོས་ཆེ་ལོས་ཡོད་རེད་བ། ང་ཚོ་བླ་མ་དད་པ་ཆེ་ཤོས་ཡོད་རེད་བ། བླ་མ་དེ་ལ་ཡིན་ད་སྙིང་ཐག་པ་ནས་དད་པ་ཡོད་བསམ་པ་ཅིག་ཡོད་ན། དེ་བླ་མ་གཞན་དག་དེ་ཚོ་བླ་མ་དེའི་སྤྲུལ་པ་ཡིན་པ་ཆགས་པ་རེད། བླ་མ་གཙོ་བོ་དད་པ་འགྲོ་ས་དེ་ཉིད་ཀྱི་ཆ་ཤས་ཡིན་པ་དེའི་སྤྲུལ་པ་ཡིན་པ་བལྟས་བཞག་ན་ཐུབ་པ་སྐྱེ་ལོས་ལ། བླ་མ་50་ཐམ་པ་ཡོད་ཞུས་ནས་བླ་མ་གཙོ་བོ་དེ་རྣམ་པ་བལྟས་བཞག་ང་རང་གི་ངོས་ནས་སངས་རྒྱས་རྟོགས་པ་དེ་ཁོ་རང་ངོས་ནས་སངས་རྒྱས་ཡིན་པ་ཁྱད་པར་ཡོད་མ་རེད། བླ་མ་དཔལ་ལྡན་ཨ་ཏི་ཤ་དེ་ཁོ་རང་གི་བླ་མའི་གཙོ་བོ་དེ་གླིང་པ་བལྟས་པ་རེད། བླ་མ་གཞན་དག་དང་འདི་ཙང་ནང་ད་ཞུ་རང་བསྟེན་པ་རེད། དེ་གླིང་པ་གསུངས་པ་ལ་ནམ་སང་ཚ་བ་ལ་བཞག་སྟེ་སྤྱན་ཆབ་སེལ་དགོས་རེད། ག་རེ་ཡིན་ན་ཁྱེད་རང་བླ་མ་གཞན་དག་དེ་ཚོ་ནི་དེ་དུས་ནི་ནང་ད་ཞུ་བསྟེན་པ་གླིང་ཞུ་རང་ན་སྤྱན་ཆབ་སེལ་ཏེ་རྟོགས་པ་ཐུན་མིན་ཡོད་མེད་ཟེར། མ་རེད་མ་རེད། རྟོགས་པ་ཐུན་མིན་དུ་ཡོད་མ་རེད། བླ་མ་རྟོགས་པ་ཐུན་མིན་དུ་ཡོད་མ་རེད་ཟེར། ང་རང་བཀའ་དྲིན་ང་རང་སེམས་བཟང་ཙམ་ཞིག་ཡོད་ཟེར། དེ་བླ་མ་གསེར་གླིང་པའི་སྐུ་དྲིན་ཡིན་ཟེར་ཡང་ཕྱག་ཐལ་མོ་བྱེད་དགོས་རེད། ང་རང་སེམས་བཟང་ཙམ་ཞིག་ཡོད་དེ་བླ་མ་དེ་བཀའ་དྲིན་དངོས་གནས་ཆེ་ལོས་ཡོད་རེད། སྤྱིར་བཏང་བླ་མ་ཡིན་ན་ཐམས་ཅད་ནི་ཚང་མ་ཐམས་ཅད་ནི་བཀའ་དྲིན་ཆེ་ཤོས་བླ་མ་རེད་ཡིན་ཟེར། ཡིན་ད་ག་རེ་ཟེར་ན། སྐྱོ་པོའི་སྒང་ལ་སྤྲང་པོ་སྤྲང་པོ་སྤྲང་རྐྱང་སྐྱོ་པོའི་སྒང་ལ་ཡ་ཨ་ནི་ཁ་ལག་སྟོན་མཁན་དེ་བླ་མ་ནི་ཡིན་ཟེར། རང་ག་འགྲིག་པོའི་སྒང་ལ་ཡ་ཁ་ལག་སྟོན་མཁན་དེ་ཡི་དམ་དང་གཞན་དག་དེ་རེད། རང་བྱེད་འགྲིག་ད་འགྲིག་ཚང་ན་མི་ཁེ་སྤྲད་ནས་གང་དེ་གི་ར་བསྡད་ནས་ཐོ་ཐོ་མ་བཏང་ནས་ང་རང་ཐང་དུ་ཡོད་ཟེར་རོ། མ་ཤི་བ་འཇམ་དཔལ་ཞལ་ལུང་ནས་ཡར་ར། ངོ་ནས་ཕྱི་ལུང་རྒྱུད་ཀྱི་སྒོམ་རྒྱག་ཐུབ་པ་ཡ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 ་སྐྱེས་འོང་དུས་ཙང་རྗེས་མ་ཨ་ནི་ཤིན་ཏུ་ཤེས་མ་ཡིན་ཟེར། སྐྱེས་བྱེད་པ་ཏོག་ཟེར། ད་སྐུ་ཅི་ད་སྐྱེ་ཤི་སྐྱེ་ཤི་ཚར་བ་སྐྱེ་དོགས་ཀྱི་སྔོ་ནག་ནོ། ཤི་ཤི་ཤི་ན་དམར་ནག་དམར། ང་རང་ནི་བླ་མའི་སྣང་བ་དང་མ་བྲལ་ཡིན། ང་རང་བླ་མའི་སྐུ་དྲིན་མགོ་ཐོན་སོང་། ད་ཁྱེད་རང་དམར་ནག་དམར་སྔོ་ནག་སྔོ་རུ་ད་ང་རང་བྲལ་འདོད་ཡོད་ཟེར། མ་བྱས་པ་ཡིན་ཙང་། འོ་ལྟོ་དུས་ཟས་ཀྱི་ཕན་ཁེ་དང་ཅིག་ཁུ་དུས་དང་ལྟོ་དུས་ཤི་ལ་ཀ་དང་ལྟོ་ནི་ཤི་ཀ་ལ་བ་ཕན་ཁེ་དེ་ལ་ཟས་ཁམས་ཀྱི་ཕན་ཁེ་དེ་བླ་མ་ལ་ཡིན། ད་བླ་མ་ད་ནི་བླ་མ་ཁ་ལོ་མ་ཞིག་ད་ཇི་ལྟར་ང་རང་རོགས་ལྟ་བ་མ་གཏོང་པའི་བསམ་ཚན་པ་ར་བྱུང་ཡོད་མ་རེད། ཇི་ལྟར་ཇི་ལྟར་ཡིན་ན་ཕན་ཁེ་ཨ་ཏི་ཤ་ཀ་ཤ་བླ་མ་རྣམས་ཀྱི་གཙོ་བོ། བླ་མ་གཞན་དག་དབང་ལྡན་མི་འདུ་ཞིག་རང་ཞིག་ཡོང་བླ་མ་སུ་ལེན་པ་ཟེར་དུས་ནམ་མཁའ་ཕྱག་ཚང་མ་ཅན་ཤེས་ཀྱི་ཟེར། དེ་བླ་མ་150་ཡོད་རེད། ཨ་ཏི་ཤ་བླ་མ་150་ཡོད་རེད། བླ་མ་གཅིག་ལས་དེ་ལ་ཤོར་མི་ཡོང་སོང་། དེ་ནས་གསེར་གླིང་པ་དེ་དག་མ་ནས་ང་རང་སེམས་བཟང་བཟང་གི་བླ་མ་དེ་བཀའ་དྲིན་ཆ་ཚང་མ་བྱེད་དགོས། ཡིན་ནས་ད་ཁོ་རང་ངོ་ནས་ཀྱང་མེད་ངོ་འདི་བལྟ་བ་དེ་མ་བལྟས་ན་གྱོང་རང་རེད། ང་རང་ཚོ་ཁོས་འདོད་ལ་གྱོང་མ་འདོད་པ་རེད་ཟེར་བ་རེད། ཁོས་འདོད་ཀྱི་ཡོད་ན་དེ་སང་ཀྱང་འོ། གྱོང་འདོད་ཀྱི་ཡོད་ན་བླ་མ་སངས་རྒྱས་དངོས་སུ་ཕེབས་ན་ཡང་ཕན་ཐོགས་ཡོད་མ་རེད། བལ་ཡུལ་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་འདས་ཡང་ནི་བལ་ཡུལ་མི་གཉིས་ཐམ་པ། ད་ཁྱོད་གཉིས་བོད་ལ་མ་བཅུག་ཆོས་རྒྱལ་སྲོང་བཙན་རྩ་ལ་འགྲོ་བ་ལས་ཡང་ནི་ཆོས་ཀྱི་བ་བཅུག་སོང་བ་རེད། དེ་རྗེ་བཙུན་འཇམ་དཔལ་དབྱངས་བཏང་བ་བལ་ཡུལ་ནས། འཇམ་དཔལ་དབྱངས་ཞལ་གཟིགས་འཇམ་དཔལ་དབྱངས་བཏང་བ། བལ་ཡུལ་ནང་ཚུད་ཙམ་ཐུག་སྟེ་ལས་འབྲས་སྤུངས་བ་དང་ཚོ་དང་པ་དང་ཚོ་བ་དང་སྐྱེ་བ་ཁྲིམས་བཏང་ཟེར། མི་ཁ་ཤས་དེ་ལྕགས་ཀྱི་ཡོད་པ་ཁ་ཤས་ཉེས་རྡུང་བཏང་གི་ཡོད་པ་ཁ་ཤས་པའི་ཚོང་པའི་ཚོང་ཁང་ནང་ལ་ཡོད་པའི་ཁྲིམས་ཞིག་བཏང་ཡོད་སོང་བ། ཁྲིམས་མ་ཞིག་ད་མེད་ཆོས་རྒྱལ་སྲོང་བཙན་ད་སྤྲུལ་པའི་ཁྲིམས་འདུག་ཁོ་དེ་སྤྲུལ་པའི་ཁྲིམས་ཡིན་ས་འདི་ད་རྒྱལ་པོ་ཆོས་རྒྱལ་ཞིག་རེད་མ་འདུག་འདི་ད་རྒྱལ་པོ་པའི་དངོས་གནས་དེ་སྡིག་པ་ལ་གང་ག་སྡིག་པ་ཞིག་རེད་ཤག་ད་འདིར་ད་ང་ཚོ་ཆོས་ཀྱང་ཡིན་ས་མ་རེད། ལམ་སང་ཁོ་ཐེ་ཚོམ་སྐྱེས་ཚར། ཆོས་རྒྱལ་སྲོང་བཙན་ཡར་མཇལ་ཚར་དུས་ད་ཁྱོད་ག་རེ་ཟ་ཐུབ་ལ་རེད། ནི་ཁོ་ཚོ་ཡུལ་ཞིག་རང་མ་ཤེས་གཞན་དེ་དབུས་ནས་གོ་བ་ནས་དངོས་སུ་བསྟན་པའི་དང་ཐོག་ལས་ཁོ་ཚོ་ཡུལ་མ་ཤེས། ད་ངོ་གཉིས་ད་ཡུལ་ལས་སླེབས་པ་ཞིག་ཞིག་ལབ་རེད། ད་ང་ཁོང་ཚོ་ཉེས་འདོད་ཆེ་རེད། ཆེ་མ་ཅིག་ཅིག་ཅིག་རེད་བ། ད་ར་ཡིན་ཁ་ན་རེ་ཁོང་ཁོ་ན་ལུག་རེ་ཆེ་མ་རེ་གནས་འདི་དེ་ཉེས་ཤག་རེད། ད་ཉིན་ཞུ་བ་དེ་བལ་ཡུལ་སྐྱེས་ཤོག་རེད། ཆེ་མ་དེ་སེ་རེད། ཁོང་ད་སེ་རེད་དེ་ར་སོག་ལུག་སེ་རེད་སོག་ངོ་རུ་ཐོ་ཡིན་མ་ཐོབ་པ། འོ་ཙང་སངས་རྒྱས་དངོས་ཐུག་གི་ཡོད་ནས་ཕན་ཐོགས་མི་འདུག་ཨང་། སངས་རྒྱས་དངོས་དེ་ནས་ཕན་ཐོགས་མི་འདུག་སངས་རྒྱས་དངོས་ང་རང་ཚོ་མདུན་དུ་བ་སངས་རྒྱས་དངོས་ག་ཚོད་ག་ཚོད་ག་ཚོད་ཟེར་རེད། ང་ཚོ་མཇལ་ནོ་སངས་རྒྱས་ལ་ཁ་ཤས་མདུན་དུ་ཤ་ཚ་ཐུབ་ཀྱི་མི་འདུག་ཨང་། སངས་རྒྱས་ལ་ལས་མ་དག་པ་ཡིན་ན་མ་སོང་ཟེར་མདུན་ཡུལ་ལ་ཤ་ཚ་ཐུབ་ཀྱི་མི་འདུག་ཨང་། ཡོད་མེད་ཆ་ཚང་ད་ལྟ་ཅིག་ལྟོས་རང་འགྲོ། ཕྱི་ཚེས་དེ་ཉིད་ས་བཅུ་པ་སྐུ་ཡི་དུས་མཁྱེན་པས་དེ་ཉིད་ཁྱབ་པར་འགྱུར། ང་ཚོ་རྣམ་མཁྱེན་མེད་པ་ཐོབ་པ་མེད་ཟེར་བ། ཕྱི་ཚེས་ཡོད་ས་ལ་ཀུན་མཁྱེན་རྣམ་མཁྱེན་ཡོད། རྣམ་མཁྱེན་ཡོད་ས་ལ་སངས་རྒྱས་སངས་རྒྱས་ཡོད་ཟེར་བ། སངས་རྒྱས་མེད་པ་ཐོབ་པ་མེད་པ། དེ་ཙང་མ་ཐུག་ཟེར་དུས་ཙང་ད་ཁྱད་པར་མེད། ཁྱེད་རང་ལ་མེད། ད་ད་ལྟ་ཁྱེད་རང་ལ་ཕན་གོ་ད་རང་བླ་མ་སངས་རྒྱས་བསྟེན་ན་ཁེ་བཟང་རེད། མ་བསྟེན་ན་གྱོང་ཡིན་པ། ཁྱེད་ཚོ་ལ་གྱོང་མ་འདོད་པ་ཡིན་ཙང་། དེ་འདྲ་བླ་མ་སངས་རྒྱས་བསྟེན་ན་འགྲིག་རེད། བླ་མ་སངས་རྒྱས་མ་རེད་བ་སང་བླ་མ་སངས་རྒྱས་རེད་ཟེར་རྒྱལ་བ་རྡོར་སེམས་ཀྱིས་རེད་ཟེར། དེ་ཐིག་ལེ་ཐམས་ཅད་ཀྱི་བྱེ་བ་རེད་བ་ཟེར། དེ་ནི་ཐིག་ལེ་དེ་བླ་མ་དང་ཡོང་དུས་འགྲིག་མི་འདུག་བ་ཟེར། ཁོ་ན་དེ་འདྲ་ཡིན་ན་ཚང་མ་བླ་མ་སངས་རྒྱས་མཐོང་གི་མི་འདུག་ཟེར། མཐོང་ཡ་ཡོད་མ་རེད་ཟེར། བླ་མ་སངས་རྒྱས་ག་པར་མཐོང་ཐུབ་རེད་ཟེར། བླ་མ་ཚོས་ང་རང་ཚོ་ལས་སྒྲིབ་མ་ཁོ་ལ་ལས་སྒྲིབ་ང་རང་ཚོ་བཀག་གི་ཡོད་རེད། བླ་མ་སངས་རྒྱས་ལ་ལྟ་ན་སངས་རྒྱས་མཐོང་ནས་ཧ་གོ་ལས་ཡ་མེད་རེད། སྤྲུལ་པའི་སངས་རྒྱས་སྤྲུལ་རྒྱུ་རེད། སྤྲུལ་པའི་སངས་རྒྱས་ཆ་བཞག་ཏུ་བྱས་ན་སྤྲུལ་རྒྱུ་རེད། སྤྲུལ་པའི་ཆ་བཞག་ཏུ་བྱས་ན་བཤད་རྒྱུ་ཡོད་པ། སྤྲུལ་པའི་ཆ་བཞག་ཏུ་སངས་རྒྱས་མཐོང་བ་ཧ་ལས་ཡ་ཐལ་ནས་ང་ཚོ་སངས་རྒྱས་མཐོང་དགོས་མ་རེད། ཆོས་གསུང་འགྲིག་པ་རེད། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་སངས་རྒྱས་མང་པོ་མཐོང་བ་རེད། སངས་རྒྱས་ནི་སྣང་བ་ཞིག་གལ་ཆེ་མི་འདུག་ཆོས་དངོས་སུ་གལ་ཆེ་ཉན་དེ་ནས་མཇལ་མཇལ་ཚེ་སྐྱབས་སུ་ཟེར་མ་ཐུབ། ང་ཤེས་བྱ་ནང་དུ་སྟོན་པའི་བླ་མ་རྟག་ཏུ་ངུ་བ་དེ་གས་བླ་མ་ཆོས་པ་མ་ཐུབ་པ་ཡིན་ཙང་ང་ཁོང་མི་འདྲ་དེ་ནས་ངུ་དེ་དེ་བ་རྟག་ཏུ་ངུ། སངས་རྒྱས་སོ་སོ་མི་ཚེ་ཞལ་མཇལ་དེ་ལ་ཁོང་དེ་དེ་ཁྱེད་ཀྱིས་ང་སོ་སོའི་ཆོས་འབྲེལ་ཡོད་པའི་ཡོན་ཏན་ཡོད་པའི་བླ་མ་དེ་མ་ཐུབ་པ་ཡིན་ཙང་ངུ་དེ་བ་རེད། དེ་ཕྱིན་ཀྱང་ཤ་སྟག་ནས་སོང་ཞིག་ཡོད་པ། ད་ཁྱེད་རང་ཚོ་སྐུ་རིམ་མང་པོ་ཕྱིན་རོགས་དེ་འདི་ནང་ལ་ཡོད་རེད། བརྒྱད་སྟོང་ནང་ལ་ཡོད་རེད། རུམ་ནང་ལ་ཁ་འདྲ་ད་དུང་ང་ཆོས་པ་དེ་མ་ཐང་ལ་ཡོད་རེད། ཡོད་གོ་ཉིན་ནས་མ་བྱས་པ་ཡིན་ཙང་། ང་སངས་རྒྱས་མཇལ་ནས་ཧ་ལས་མེད་ཡིན། གཙོ་བོ་ངོས་ནས་ད་ཆོས་དེ་རེད། ཆོས་ཡིན་པ་འདི་ག་རེ་ཟེར་ན་ཆོས་ལ་བརྟེན་ནས་ང་ཚོ་ཕྱི་ནས་ཕན་འགྱུར་བ་དང་ཕན་འགྱུར་རེད། ཁ་ཁ་གང་ཟག་རེད། གང་ལྟར་ལམ་ཡང་སོང་ཚར་ན་ནམ་སོང་ཆོག་ཚར་སངས་རྒྱས་རེད་ཡོད་མ་རེད། དེ་སངས་རྒྱས་ལ་ལྟོས་ས་མེད་ལ། སངས་རྒྱས་ལ་ལག་པ་བཟོ་མཁན་མེད་པ། ཆོས་མ་བཤད་ན། དང་པོ་སངས་རྒྱས་ནས་འཇིག་རྟེན་ཁམས་ལ་ཡར་ཕེབས་དུས་ཙང་ཆོས་མ་བཤད་ན་གལ་ཆེ་བ་ཐོག་མི་འདུག་སངས་རྒྱས་ལས། ཁམས་པ་ལ་རྒྱལ་སྲུང་ད་ཆོས་གསུང་རོགས་གནང་ཚང་མས་ཞུ་རོགས། དེ་ཐུགས་མ་ངོ་ལ་བཞག་གཞན་ཞུ་ཆོས་མ་གསུང་བར་བ། དེ་མ་གསུང་ངོ་ནས་གལ་མི་འདུག་ཨ་ནི་དེ། ཞིག་མ་གསུང་བ་ཡིན་ཙང་སངས་རྒྱས་ཕེབས་ནས་ཀྱང་གལ་མི་འདུག་ཨ་ནི། མི་གི་དཀའ་བ་སྤྱད་རེད། རྡོ་རྗེ་སངས་རྒྱས་རེད། ད་འདི་གལ་མི་འདུག་ཨ་ནི། དེ་ཀ་ཐུན་མོང་མ་ཡིན་པ་ཐུན་མོང་མ་ཡིན་པ་ང་ད་ཆོས་གསུང་ཡོད་རེད། ད་ཚོ་ཚོ་རེད་འདི་ལྟར་ཆོས་འཁོར་ནས་ཟེར་ཆོས་མ་གསུངས་པ་ཟེར་ཡོད་མ་རེད། དེ་ཀ་ཐུན་མོང་ལ་ཆོས་མ་གསུངས་རེད། ཆོས་མ་གསུངས་ཡིན་ན་ཕན་མ་ཐོགས། བྱས་ཙང་ཚངས་པ་དང་བརྒྱ་བྱིན་གསོལ་བ་བཏབ་ཡོད་ནི་ཆོས་འཁོར་བསྐོར་རོགས་ཞེས་བྱས་འོ་ན་ཆོས་འཁོར་བསྐོར་རོགས། ཆོས་འཁོར་བསྐོར་དུས་ཙང་སྐུ་བཞི་སྐོར་ནས་ཡ་ལ་མིང་མི་གདགས་གོ་ལབ་འོང་དུས་ཙང་ནི་འཕགས་ལམ་གྱི་རིགས་སྐྱེ་རེད། ད་འཛམ་བུ་གླིང་ཡ་དངོས་གནས་ཚན་ཆོས་དཀོན་མཆོག་དངོས་སུ་བྱུང་བ་རེད། རྟོགས་པ་སྐྱེ་ལ་ཐམས་ཅད་པ་ཆོས་གསུངས། རྟོགས་པ་ཡང་རྟོགས་པ་ཆོས་དཀོན་མཆོག་དངོས་སུ་བྱུང་། ཐར་པ་དགེ་འདུན་བྱུང་བ་རེད། ཐོག་མ་དེ་ཐམས་ཅད་དགེ་འདུན་དཀོན་མཆོག་རྣམས་སུ་གསོལ་བ་རེད། དགེ་འདུན་དཀོན་མཆོག་དངོས་སུ་བྱུང་བ་རེད། བྱས་ཙང་ལྷ་ནང་ནས་ང་ནི་ཨ་ལ་ལ་གྲགས་ཡོད། ད་འཛམ་བུ་གླིང་ལ་ཡ་ནི་དཀོན་མཆོག་གསུམ་བྱུང་སོང་། འོ་ཆོས་གསུངས་ནས་དཀོན་མཆོག་གསུམ་བྱུང་འགྲོ། ཆོས་མ་གསུངས་ན་དེའི་དབང་དུ་སངས་རྒྱས་རེད། དཀའ་བ་སྤྱད་པ་རེད། ཆོས་མ་གསུངས་ན་དཀོན་མཆོག་གསུམ་བྱུང་མི་འགྲོ། ལྷ་མི་འགྲོ་ལ་ལ་མི་འགྲོ་བ། ཐ་ན་མིའི་ལོག་དེ་ཡིན་ལ་ལ་དེ་བ་ཡོད། ཆོས་གསུངས་ནས་མི་ཐུབ་པ་སྐྱེ་ནི་ཨ་ག་ལ་ཟེར་ནས་ང་ལས། མ་བྱས་ན་ང་རང་གསུང་རྡོ་རྗེ་བྱེད་ཡ་དེ་སངས་རྒྱས་དེ་བ་ཡོད། བོན་གྱི་རྡོ་རྗེ་ཤུགས་བྱེད་ཡ་རེད། གསུང་རྡོ་རྗེ་ཀུན་གྱི་ཕན་ཐོགས་ཡོད་པ་ཡིན་ལ་བ་དེ་ཡིན་ཕྱིར། བླ་མ་གསུང་གླེང་ག་ལ་བླ་མ་150་ཐམ་པ་རེ་ཕན་ཐོགས་ནི་ཡོད་ཀྱི་འདུག་བ། གསུང་ཁ་གསུང་ཆོས་གནང་ཡོད། གསུང་ཆོས་དེ་ག་ནང་ནས་ཡང་ད་ཐམས་ཅད་ཀྱི་བའི་སངས་རྒྱས་རེད། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་དེ་རླབས་ཆེན་ཆོས་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀ་ལ་སེམས་བསྐྱེད་རྩེ་ལྟ་བུ་ལབ་པ་ཡིན་ཙང་བྱང་ཆུབ་སེམས་མེད་ན་སངས་རྒྱས་མེད་པ་ཡིན་ཙང་དེ་བླ་མ་སེམས་དགོས་བྱུང་བ་ཡིན་ཙང་དེ་སྤྱན་ཆབ་སེལ་དགོས་ཡིན། བཀའ་དྲིན་ཆེ་ཤོས་ཡིན་ཞེས་མ་ཟད། བླ་མ་150་རྟོགས་པ་དང་མཉམ་པ་རེ་བྱུང་བཀའ་དྲིན་དེ་ལས་ཆ་ནས་སེམས་བཟང་བ་རེ་བྱུང་ཟེར། འདི་སོ་སོ་བླ་མ་ལ་ཡང་རྟོགས་པ་ཐོན་མེད་དེ་ཟེར་གྱི་ཡོད་མ་རེད། བཀའ་དྲིན་ཆེ་བའི་བརྩི་ཡ་ཡོད་རེད། ཤཱཀྱ་ཐུབ་པ་དེ་བཀའ་དྲིན་ཆེན་པོ་དེ་དེ་ལས་ལྷག་པའི་བླ་མ་བཀའ་དྲིན་ཆེ་བ་ཤཱཀྱ་ཐུབ་པ་ང་ཚོ་ཆོས་གསུང་གི་མི་འདུག་ཨ། ཆོས་གསུང་གི་དེ་ང་རང་ཚོ་མ་སྐྱེས་པ་ང་རང་ཁུ་བྱུག་བརྗོད་བསྡད་ལ། བྱས་ཙང་ཅི་སངས་རྒྱས་ཐམས་ཅད་ལས་རྒྱལ་བ་ཆེན་པོའི་བཀའ་དྲིན་དང་། འོ་ཤཱཀྱ་ཐུབ་པ་ལས་བཀའ་དྲིན་ལྷག་པ་འདུག་ག་ང་ཚོ་བླ་མ་ཆོས་ན་ཡོད་རེད་བ། ཐུབ་པའི་ཉི་མ་དུས་ཉིད་ནས་ཡུན་རིང་ངོ་མཇལ་མེད་པའི་འགྲོ་བ་ཞེས་ཡང་འདི་མ་མཇལ་བ་ཕུལ་ལ་གསོལ་བ་འདེབས་སོ། ཅི་སངས་རྒྱས་ཐམས་ཅད་ལས་བཀའ་དྲིན་ལྷག་པ། འོ་ཤཱཀྱ་ཐུབ་པ་ལས་བཀའ་དྲིན་ལྷག་ཟེར་འདུག་བ། དེ་རྟོགས་པ་མ་ནི་ཡང་ཤཱཀྱ་ཐུབ་པ་མི་དང་དེ་རྟོགས་པ་མཉམ་པ་རེད། མཉམ་པ་ཉིད་ལས་འཁོར་འདས་སངས་རྒྱས་སུ་རྟོགས་པ་ཐོགས་མེད་ཡོད་མ་རེད་ཟེར་བས། མཉམ་པ་ཉིད་ལས་འཁོར་འདས་དང་རིགས་དང་ཀུན་སློང་ཚད་དེ་མི་སྲིད། སངས་རྒྱས་རྟོགས་པ་ཐོགས་མེད་ཡོད་མ་རེད། རིགས་མི་འདྲ་ཡོད་རེད་ཟེར། སྐུ་གཟུགས་འདི་ག་ཆེ་ལོས་སྣ་ཚོགས་ཡོད་ཟེར་གྱི་ཡོད་རེད་ཟེར། རིགས་དང་ཀུན་སློང་ཚད་དེ་མི་སྲིད། རིགས་ལ་ཡང་བྱམས་པའི་རིགས་རྒྱལ་པོའི་རིགས་ཡོང་གི་ཡོད་རེད་ཟེར། རིགས་འདྲ་མི་འདྲ་ཡོང་གི་ཡོད་རེད་ཟེར། རྟོགས་པ་མཉམ་པ་རེད་ཟེར། མཉམ་པ་ཉིད་ལས་འཁོར་འདས་དང་། སངས་རྒྱས་ལ་སྐུ་གཟུགས་ཟེར་ཡ་དེ་ད་སྐུ་གཟུགས་འདི་ག་ཐུན་མོང་ངོ་ལ་ཡ་ད་ཆོས་སྐུ་དྲུག་ལ་སྐུ་གཟུགས་བསྟན་མ་བསྟན་ཟེར་ཡོད་མ་གཏོགས་ལོངས་སྐུ་ལ་སྐུ་གཟུགས་མཉམ་པ་རེད་བ། ལོངས་སྐུ་ལ་མྱ་ངན་ལས་འདས་ཡོད་མ་རེད། དུས་འཁོར་བ་ཞིག་མ་གཏོགས་བཞུགས་པ་ཟེར་རོ། ཆོས་སྐུ་དྲུག་ལ་ཆོས་འཁོར་བསྐོར་བ་ད་དུང་མྱ་ངན་ལས་མི་འདའ་བ་ཐོབ་པ་མེད་པ་ཆོས་སྐུ་རེད། འོ་འདུག་ཟེར་ད་སངས་རྒྱས་རྡོ་རྗེ་ནི་སྐུ་ལ་ཆོས་རྡོ་རྗེ་དང་དྲིལ་བུ་ཏུ་བ་ནི་འདི་གོ་འདྲ་རེད་ཅེས་སོ། འོ་ཚུལ་ལུགས་མེད་ན་ཚོད་ཟེར་ད་ལྟ་རོ་པ་དང་ད་ཟེར་རོ་པ་ཚོ་ཡིན་ཡིན་ཅེས་མ་ས་ཏུ་བའི་སྐྱིལ་ཀྲུང་གི་ཞུ་བ་ཚོ། ད་འོད་ཀྱི་ཕུང་པོ་དུ་ཞུ་བ་རེད། དེ་ནས་ཨ་ནི་མདུན་ནས་བརྩམས་ཏེ་གཡས་སྐོར་ནས་གཡོན་སྐོར་ནས་ད་སངས་རྒྱས་རྡོ་རྗེ་མདུན་ནས་གཡས་སྐོར་གཡོན་སྐོར་དུ་བརྩམས། མདུན་ནས་ཨ་ནི་ད་རྡོ་རྗེ་རྣལ་འབྱོར་མ་ཡོད་རེད་བ། རྡོ་རྗེ་རྣལ་འབྱོར་མ་དང་སངས་རྒྱས་རྡོ་རྗེ་ཆོས་ཐིམ་རྡོ་རྗེ་རྣལ་འབྱོར་རེད། དེ་ནས་མ་ཨ་ནི་གཡོན་སྐོར་ནས་ཨ་ནི་མ་ད་རེད་ད་ཨ་ནི་ཡོང་རེད་བ། པཎ་ཆེན་ནཱ་རོ་པ་ནས་ཡོང་རེད་བ། པཎ་ཆེན་ནཱ་རོ་པ། དེ་ནས་མ་ཕམ་མཁན་མ་སྐུ་མཆེད། དེ་ནས་མ་ཨ་ནི་ཅེ་ག་གོ་རེད་ང་ལོ་ཙཱ་བ། དེ་ནས་མ། ཨ་ནི་ག་གོ་ད་ས་ཆ་ཀུན་རྙིང་པ་ནས་སོང་ལ་ཕ་ཆེན་ཡང་ཚད། ད་དེ་ནས་བླ་མ་སུམ་ཅུ་པའི་གྲངས་ག་ཚོད་ཀྱི་བང་ཟེར་ཏིག་ཏིག་ཏིག་དེ་ནས་མ་ཐག་བོ་ད་ག་ལ་དཔའ་བོ་ཐོག་ཤིག་ཅེས་བ། ཐག་བོ་ད་ག་ལ་ཟས་གང་དཔའ་བོ་ཐོག་ཤིག་ཅེས། ད་ལྟ་རུ་བ་རྒྱན་དེ་ཡང་ཁ་གྲངས་ག་ལ་འདྲ་བ་རེ་རྣམས་དེ་ལ་ཡོད་དེ་དཔའ་བོ་བྱ་ཟེར་རྟོགས་པ་མ་དེ་ཚོ་གས་མ་རེད། ཕྱི་རེད། ཕྱི་ལ་དཔའ་བོ་ཐོག་ཤིག་ནང་དུ་སངས་རྒྱས་ཐོག་ཤིག་ཟེར། མ་བྱས་པ་ཡིན་ན། ད་དེ་ནས་མ་རེད། རྩ་བའི་བླ་མ་རང་གི་མདུན་དེ་རང་གི་རྩ་བའི་བླ་མ་བྱས། རྩ་བའི་བླ་མ་ཡིན་པ་ལ་སངས་རྒྱས་ཐོག་ཤིག་རང་རེད། དེ་ནས་རྩ་བའི་བླ་མ་དང་བླ་མ་རང་གི་རྩ་བའི་བླ་མ་དང་། ད་འདི་རྣལ་འབྱོར་མ་རེད་ག་རེ་རེད། ཨོ། དེ་ཙམ་གྱིས་ད་གྲལ་གཞི་ཁེལ་ཡོད། ད་འདི་ནི་མ་འདུག་གོ་གོ་བྱས་སྐད་ཁ་ཡར་ལོག་ཡར་ལོག་པ་དང་འདྲ། ཡིན་ནའི་རང་ཞལ་ཚུར་མཇལ་དུས་མ་གཞི་འདུག་གོ་གོ་ཞུ་བ་གོ་གོ་སོ་ཞིག་དེ་དཀྱིལ་དེ་སངས་རྒྱས་ཐོག་ཤིག་བྱས། ད་དོན་གྱི་ཨ་ནི་སྤྲུལ་པ་ཨོཾ་དེ་མ་སྤྲུལ་པ་ཨོཾ་ལས་འོད་ཟེར་འཕྲོས། དེ་གོང་མ་ནས་ཆོས་སྐུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ཐམས་ཅད་དཔག་ཏུ་མེད་པ་སྤྱན་དྲངས་ཏེ། བླ་མ་ཡི་དམ་སངས་རྒྱས་བྱང་ཆུབ་སེམས་དཔའ་བོ་ཞུགས་སོང་དེ་དཔག་ཏུ་མེད་པ། ཚོགས་ཞིང་པའི་ནོར་བ། ཕྱོགས་བཅུའི་ཚོགས་ཞིང་སྤྱན་དྲངས་པ། སྟེང་ནས་པ་ཨ་ནི་པའི་ཁ་བ་བུ་ཡུག་འཚུབས་པ་ལྟ་བུ། འོག་ནས་ཡང་ན་བུན་འཚུབས་པ་ལྟ་བུ། བར་ནས་གངས་ཆུ་ཚོགས་འཚུབས་པ་ལྟ་བུ་ཟེར། ཕྱོགས་བཅུའི་རྒྱལ་སྲས་གུས་པས་ཚོགས་ཞིང་དཔག་ཏུ་མེད་པ་ཆོས་སྤྱན་དྲངས་བླ་མ་གཅིག་ལ་གཅིག་ཏུ་གཅིག་ལ་གཅིག་ཏུ་བླ་མ་རེ་ལ་ཚོགས་ཞིང་ཆ་ཚང་རེ་བསྟིམ། དེ་བླ་མ་མཆོད་པ་གང་ལས་གང་དང་ཤེས་རེད། བླ་མ་མཆོད་པ་གང་ལ་ཡང་གང་ལ་ཐུག་ཐུག་ཐུག་དེ་ལས་མི་ན་དུས་གསུམ་ཀ་ཡོད་རུང་ཤོག་ཤོག་ཚེ་དེ་ལས་ཚང་ཚོགས་ཞིང་ཆ་ཚང་དཔག་ཏུ་མེད་པ་སྤྱན་དྲངས་ནས། ནམ་རྒྱུན་ཡིན་ན། སྐད་ཆ་ཟེར་མི་འདུག་བ། དེ་འོག་ཁ་རེ་རེ་ལ་དེ་ཚོགས་ཞིང་ཆ་ཚང་ལ་བསྟིམ་པ་ཡིན་ཟེར། རྟོགས་པ་ཐུན་མིན་མེད་ན་སོང་རྒྱལ་ཚོགས་ཞིང་མི་ང་རེད། དེ་ཚོ་ནང་ནས་བསྟན་ཡོད་མ་རེད། ཁ་རེ་རེ་ལ་ཡང་ཚོགས་ཞིང་ཆ་ཚང་ལ་བསྟིམ་དགོས་རེད་ཟེར་བ་རེད། འོ་ད་ཡི་གེ་ད་བརྒྱུད་པའི་བླ་མ་ཡིན་ན་འདྲ་རྩ་བའི་བླ་མ་ཐམས་ཅད་ལ་ཡང་ནི་ད་ཚོ་ཅིག་ཚོགས་ཞིང་དཔག་ཏུ་མེད་པ་སྤྱན་དྲངས་ཏེ་འདི་ག་ལ་ཅི་ལ་ཅི་ལ་ཅི་ལ་ཚང་མ་འབད་ནས་ལ་བ་དེ་ག་ལ་ཨ་ནི་མ། ཡིད་ཆེས་པ་ཅན་དང་འགལ་བ་མ་ཡིན་ཟེར་བ། ཡིད་ཆེས་པ་ཅན་དང་། མ་རེད། འགལ་བ་མ་གྱུར་པ། འགལ་སོང་ན་ལྟ་བ། འགལ་སོང་ཚིག་གཅིག་གཅིག་དེ་རེ་རེ་གང་ལ་ཏན་ཏན་ཚིག་རེ་རེ་ཆ། ཁོང་སོང་མ་ཐིམ་པ་རེད། ཨོ་སོང་ན། ནི་སྐྱེ་མེད་མ་མ་ཡི། འགལ་ཟེར་འགལ་སོང་། བམ་ཟེར་ན་འདྲེས། ཨོ་ཟེར་ན་འགལ་ཕུང་ཟེར། བམ་ཟེར་ན་འགལ་ཟེར་ན་ཐོབ་ཟེར། འགལ་ཕུང་ཟེར་ན་མ་ཐིམ་པ་ཟེར། བམ་ཟེར་ན་སྐྱེ་མེད་དང་འདྲེས་པ་ཟེར། ཨོ་ཟེར་ན་གྱེས་བཞིན་པ་རེད། མ་འདྲེས་ནས་གྱེས་མེད་འདྲེས་པ་ཐུགས་ཞི་གྱེས་བཞིན་པ་རེད། རེ་རེ་ནས་རེ་རེ་ནས་ཀྱང་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་གྱུར་སོང་བ་དེ་རེད། རེ་རེ་ནས་སྐྱབས་གནས་ཀུན་འདུས་ངོ་བོ་ཉིད་དེ་ག་ཅང་རེ་རེ་ལ་ཡང་ཚོགས་ཞིང་སྐྱབས་གནས་ཀུན་འདུས་ཆ་ཚང་བསྟིམ་པ་ཡིན་ན། རེ་རེ་ནས་ཀྱང་བླ་མ་ཟེར་ན་ཡི་དམ་ཟེར་ན་གང་ཟེར་ན་རེད་པ། ཞི་བར་འཇུག་དགོས་ཟེར་ན་བླ་མ། དངོས་གྲུབ་ཡི་དམ་ཟེར་ན་ཡང་དེ་རང་། དངོས་གྲུབ་སྟེར་བ་ཟེར་ན་ཡི་དམ། བར་ཆད་སེལ་བ་ཟེར་ན་ཆོས། ཕྲིན་ལས་གྲུབ་པ་ཟེར་ན་མཁའ་འགྲོ་ཟེར་ན་དཔའ་བོ་ཟེར་ན་ཆོས་སྲུང་ཟེར་ན། རེ་རེ་ནས་ཀྱང་སྐྱབས་གནས་ཀུན་འདུས་ཀྱི་ངོ་བོར་གྱུར་བྱས་པ། དམ་ཚིག་པ་སྐྱེད་ཅིང་ཡིད་ཆེས་པ་ཅན་དང་མ་དང་དབྱེར་མེད་སྐྱེ་མེད་ལ་ལྟ་ཐིམ་ཡིན་ལོ་གོ་སོང་། ད་དེ་ནས་ཨ་ནི་ཕྱག་འཚལ་བ་གང་ག་ནི་ཡོད་དེ་བཞིན་གྱིས། ད་རང་གི་ལུས་བརྒྱད་སྟོང་མང་པོ་དཔག་ཏུ་མེད་པ་སྤྲུལ་ཏེ་ཕྱག་འཚལ་བ། རང་གི་ལུས་སྤྲུལ་བ། རང་གི་ད་བརྒྱད་སྟོང་མང་པོ་སྤྲུལ་ནས་འགྲིག་ཡང་མིན་ན་རང་གི་སྐྱེ་བ་བླ་མ་སྐྱེ་བ་བླངས་ཚད་ལ་སྤྲུལ་ནས་འགྲིག་ང་རང་གི་སྐྱེ་བ་བླངས་ཚད་གང་པོ་སྤྲུལ་ན་ད་འཛམ་བུ་གླིང་ཆོད་ཀྱི་མ་རེད་བ། ང་རང་གི་སྐྱེ་བ་བླངས་ཚད་དེ་གས་སྤྲུལ་ཐུབ་ཀྱི་ཡིན་ན་འཛམ་བུ་གླིང་ཆོད་ཀྱི་ཡོད་མ་རེད། ང་ཚོ་སྐྱེ་བ་སྔ་མ་ལ་ཐོག་མའི་མཐའ་ཡོད་མ་རེད་བ། བྱས་ཙང་རང་གི་སྐྱེ་བ་འཛམ་བུ་གླིང་ལ་མ་ཆུད་པ་དེ་འདྲ་ཅིག་ཅིག་ཡིན་པ་ཆགས་ཚར་གྱི་ཡིན་ན། དེའི་ཚེ་དེའི་དུས་ལ་སྡིག་པ་བསགས་དག་པའི་དུ་བ་ཡོད་བྱས་པ། དེ་གང་གི་དོན་གྱི་བདེ་ཆེན་ཉིད། ཚུལ་དྲན་རེ་ཟེར་བདེ་བ་ཆེན་པོའི་ཡེ་ཤེས་ཏེ། དམྱལ་བ་དང་དེ་དམྱལ་བ་ཡང་སོས་ལས་ཚེ་ཚད་མང་པོ་ཤོར་བ་ཡིན། ཚེ་རིང་པོ་དམྱལ་བ་ལ་ཡང་ནི་དམྱལ་བ་ལ་ཡང་ནི་ཚེ་རིང་པོ་ཤ་སྟག་དུ་མ་ཡོད་པ་ང་བའི་ཚེ་ཚད་བ་དེ་ན་གང་སངས་རྒྱས་པ་ལ་ཡིན། དམྱལ་བའི་ཚེ་དེ་འདྲ་ཡིད་མི་ཆེས་ཡོད་རེད་བ། དངོས་གནས་ཡིད་ཆེས་ན་སྙིང་གས་ཡག་ཏུ་འགྲོ་བ་ལ་ཚེ་རིང་དྲགས་ནས། ཚོད་ཀྱང་མི་བདེན་ཞིང་བཤད་ཚོད་ཡིན་སྙམ་མ་དེ་མིན་ན་ཡོད་བ། ང་ཚོས་བཤད་ཀྱང་ད་ག་ཚོད་བཤད་ཚོད་ཡིན་གྱི་མ་རེད་ཟེར། མི་སྙམ་སྙམ་པོ་རེད། ར་ག་ཨ་ཟེར་དེ་མིན་ན་ཡོད་བ་བཤད་ཚོད་མི་བཤད་ཚོད་ཡིན་སྙམ་པོ་རེད། ང་ཡང་དེ་འདྲ་སྐྱག་རྫུན་བཤད་དེ་ག་ཚོད་བཤད་ཚོད་ཡིན་གྱི་རེད་ཟེར། དེང་སང་ཨིན་ཇི་དུ་དམྱལ་བ་ཅན་གྱི་ག་ཚོད་ནན་དགོས་ཤག་ཡོད་མ་རེད་ཟེར་བ་དེ་ན་ལས་གཅིག་པ་རེད། དམྱལ་བ་ཟེར་ན་ང་ཚོ་ཁོ་ནས་མགོ་སྐོར་ད་ཟེར་མགོ་ཞེད་སྣང་ལངས་རེད་ཟེར། ཁ་ཆུ་ཁ་ཡང་དམྱལ་བ་མཐོང་གི་ཡོད་མ་རེད། འོ་བྱས་ཙང་ཨ་ནི། དེ་དག་གི་ཚེ་བསྐལ་བ་ནས་བསྐལ་བ་ནས་སྡོད་དགོས་ལ། ང་རང་ཚོ་ད་ཚེ་འདི་ལ་དངོས་གྲུབ་སོང་འདི་ལ་ཡག་ས་ཡག་མ་ཐོབ་ཡོད་དེ་ནི་སྐད་ཅིག་གཅིག་ཡིན། གང་ག་དྲིན་གྱི་བདེ་ཆེན་ཉིད་བདེ་བ་ཆེན་པོའི་ཡི་གེ་ཉིད་ཡིན། བླ་མ་ཕྱག་བ་གང་བླ་མ་ལ་བདེ་བ་རྡོ་རྗེ་འཆང་བདག་ལ་འདུད་སེམས་ལྡན་བླ་མ་རེད་པ། རྡོ་རྗེ་འཆང་ལ་ཡང་སྐྱབས་གནས་ཀུན་གྱི་བླ་མ་རྡོ་རྗེ་འཆང་ལ་ཕྱག་འཚལ། སྐད་ཅིག་ཉིད་ལ་དང་སྐལ་བ་ཉིད་ལ་བཀའ་དྲིན་ཆེན་པོ།